Okay guys, good morning from Lucknow. ད་ལག་ནོ་ལ་དང་པོ་ང་ཚོ་འབྱོར་སོང་བ། ཡ་ཅི་མ་ཞིག་པ་རུ་ལ་པགས་པ་འཕྲོ་བརླག་དེ་སིས་ཏོ་ཨ་འདྲ་ཡང་ཞིག་མ་ཞིག་ད་ང་ཚོ་ཕེད་ཅེ་ཅེ་དགོང་དག་ཆུ་ཚོད་ག་ཚོད་འབྱོར་སོང་། དགུ་པ། དགུ་པ་མ་ཟིན། དགུ་པ་མ་ཟིན་འབྱོར་སོང་། ལགས་སོ། ཨ་ནི་ཨ་འདྲ་འགྲོ་རེད། ད་རིང་ང་ཚོ་ལག་ནོ་ནི་ད་ག་པར་འགྲོ་ཡ་ཟེར་ཅིག་ག་རེ་སོང་། ཨབ་ཌེ་ཊི་དེ་འདྲ་རག་མ་སོང་ར། འདི་ར་ར་ངས་ལ་འགྲོ་གི་འགྲོ་གི་ལའོ་ར། ད་ཅིག་ད་ལྡི་ལི་ཉེ་བོ་རེད། ད་ང་ཚོ་འདི་མ་སང་ཉིན་གནངས་ཉིན་ད་རེས་ག་ཚོད་རེད། 20་དང་21་22ང་ཚོ་ལྡི་ལི་རེད་འདུག་ར། ད་ལྟ་ཆུ་ཚོད་དགུ་པ་ཟིན་འགྲོ་འདུག་ད་ང་ཚོ་ཐོན་འགྲོ་ཡ་དེ་སྲིད་ང་ཚོ་བའི་ཀར་གཞན་པ་དེ་གའི་གང་སླེབས་མ་སོང་། ད་ལྟ་ང་ཚོ་ད་ལྟ་ཁྲོམ་ས་ལ་སྒུག་བསྡད་ཡོད། ཡ་ལགས་སོ། འདི་མ་ཐོན་གི་ཐོན་གི་ཆུ། Chain, then what is a chain? Oh my God. Oh. Hey guys, so yeah, it's better. ང་ཚོ་རེ་ང་འུ་འགྲོ་ར་དེ་ཕོག་ཁ་ཅིག་ཡིན་དེ་ཀུན་ཐལ་ལ་ག་རེ་འདུག་ཞུ་གི་ཞུ་གི་ང་དེ་ར་ཕོག་གི་སྨུག་པ་དང་དེ་ཆུ་མཉམ་དུ། ད་རང་ཌྲའི་ཝར་ལའི་སེན་སི་ཅིག་བྱེད་རུ། ཡ། ང་ཅན་ཏན་ཚེ་ཚེ་ར། དེ་གམ་དེ་ང་ཤི། དེ་གམ་དེ་ང་ཤིང་རྒྱུ་ར་བག་པོ་ཀོ་ར་དེ་སི་ས་ང་ར་ཤིང་རྒྱུ་ར་ང་ར་སོས་ཀྱི་ཡོད། ལགས་སོ། ད་ལྟ་འདུག་ཕྱིན། ཞུ་གེ་དང་མར་ཀེ་ཊི་འདུག་ར། སི་ཊེ་ཤན། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་གྱི། ང་རང་ཚོ་བོད་པའི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས། ཁ་སང་ཟླ་བ་གཅིག་ལྷག་སྔོན་ལ་ཡ། གོང་ས་མཆོག་ཐོག་མར་རྒྱ་གར་ལ་ཡ་ཞབས་སོར་འཁོད་པའི་སྐབས་ལ་ཡ། ཨ་ནི་ཞབས་བཅགས་སའི་གི་ས་གནས། ད་ལྟ་ང་རང་ཚོ་ཨ་རུ་ན་ཅལ་པར་དེ་ཤི་གི་མངའ་སྡེའི་ནང་ལ་ཡོད་པའི་གི་ཛེ་མི་ཐང་ས་གནས་ནས་དབུ་འཛུགས་གནང་རྗེས། མངའ་སྡེ་ཁག་20ལྷག་ཅིག་ནང་ལ་ཡ་སྦག་སྦག་གི་སྐོར་སྐྱོད་ཕེབས་བྱས། མདང་དགོང་དུས་ཚོད་ཆུ་ཚོད་8པ་ཡོལ་འདུག་པ་ཅིག་ལ་ཡ་ང་རང་ཚོ་ས་གནས་ལ་ཡ་དུས་ཚོད་འབྱོར་ཡོད་རེད། སོང་ཙང་ཨ་ནི་ཁོ་རང་ཚོའི་གི་སྦག་སྦག་གི་སྐོར་སྐྱོད་ཀྱི་ལས་འགུལ་འདི་གང་ལྟར་བོད་དོན་དྲིལ་བསྒྲགས་དང་། ཨ་ནི་ང་རང་ཚོ་ད་ཅིག་ནམ་རྒྱུན་ཁ་རྒྱུན་ལ་ཡོད་པ་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུ་ཟེར་ནས་མི་འདུག་ད་ག་ནང་བཞིན་པའི་གི་བོད་ཀྱི་འཐབ་རྩོད་ཟེར་ནས་མི་འདུག་འདིའི་གི་ཐོག་ལ་སྤེལ་གྱི་ཡོད་པ་དེ་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། སོང་ཙང་མདང་དགོང་འདུག་སེ་ང་རང་ཚོ་ཡུ་པི་མངའ་སྡེ་གི་ས་གནས་ནང་ལ་ཡ་ད་ལག་ནོ་ས་གནས་ནང་ལ་ཡ་འབྱོར་བ་དེ་ལ་ཡ་ངས་ད་མང་པོ་ཞུས་མི་དགོས་པའི་ཐོག་ནས་ལག་ནོ་བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཨ་ནི་ཚོགས་མི་གོ་ལའི་མི་མང་ཡོངས་ཀྱི་ཚབ་ཞུས་བྱས་ཐོག་མར་དེ་ལ་ཡ་མཇལ་དར་རེ་ཡིན། འདི་ནས་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་གྱི་ད་ལྟ་དེ། དེ་ང་ཚོ་གྲ་སྒྲིག་འགན་འཛིན། ཧེ་ལོ། བློ་བཟང་ལགས། ཞབས་བཀྱག་སྒང་ལ་བཞུགས་མཁན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་རྡོ་རྗེ་ལགས་རེད། ད་ག་ནང་བཞིན་པའི་ཟུང་དྲུང་ཚེ་ཆོས་འཕེལ་ལགས། དེ་བཞིན་ཨ་ནི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་ཁོ་རང་ཚོ་ཆ་ཚང་ལ་ཡ་ད་མེད་ངའི་མིང་རེ་རེ་འབོད་མ་དགོས་པའི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཡ་ད་རེས་ལག་ནོ་བཙན་བྱོལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་གོ་ལའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ཆབས་ཅིག་ཏུ་ཡ་ད་ང་རང་ཚོ་ས་གནས་འདིའི་ནང་ལ་ད་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་ནའི་རེད། ད་ག་ནང་བཞིན་པའི་གི་ས་གནས་སོ་སོའི་ནང་ལ་ཡ་གོད་ཆག་བྱུང་རྗེས་ལས་འགུལ་སྤེལ་གྱི་ཡོད་ནའི་རེད། གང་ལྟར་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོས་ཀྱི་ད་ལམ་ལུགས་སྲོལ་ཞིག་བྱས་རྗེས་ང་ཚོ་སྤྱི་ཡོངས་ཀྱི་ཚོགས་པའི་གི་མ་དངུལ་ནང་ནས་ཨ་ནི་ང་ཚོས་ཀྱི་ཁོ་རང་ཚོ་ལ་ཡ་ཞལ་འདེབས་ཅིག་ཕུལ་གྱི་ཡོད་རེད། དེ་སྔ་ལམ་ལྟར་གྱི་ཨ་ནི་ད་རེས་ང་ཚོས་གཏོང་མིན་ཙམ་གྱིས་ཨ་ནི་ཁོ་རང་ཚོ་ལ་ཡ་ད་ཅིག་རྗེས་སུ་ཡི་རངས་དང་བསྔགས་བརྗོད་ཀྱི་མཚོན་བྱེད་ལ་ཡ་ ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་འདུག་སེ་ཁོ་རང་ཚོ་ལ་ཡ་ཞལ་འདེབས་ཆུང་ཆུང་ཞིག་ཡོད་ཞུ་ཡ་ཡིན། དེ་ནས་ངས་མང་པོ་ཞུས་མ་དགོས་པའི་ཐོག་ནས་དེའི་རྗེས་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཨ་ནི་ཚོགས་གཙོ་རེད། ད་ག་ནང་བཞིན་ཟུང་དྲུང་གིས་གཏམ་བཤད་གནང་གི་རེད། སོང་ཙང་རྣམ་པ་ཚོས་ཀྱི་གཏམ་བཤད་གནང་བའི་སྐབས་ལ་ཡ་ཡག་པོ་གསན་བྱས། གང་ལྟར་ཨ་ནི་ལྷག་པར་དུ་ཡ་ཁོ་རང་ཚོའི་གི་ལས་འགུལ་འདི་ད་རིང་ད་ཟླ་བ་གཉིས་ཟ་མ་ཟིན་ཅིག་འགྲོ་གི་ཡོད་རེད། འདི་ཡིན་དུས་ད་ཅི་གོང་དུ་ཞུས་པ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་ཐོག་མར་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ཞབས་བཅགས་སའི་གི་ས་གནས་ནས་དབུ་བཙུགས་བྱས་ཨ་ནི་ལྡི་ལི་བར་དུ་ལ་ཡ་འགྲོ་གི་ཡོད་རེད། འདི་ཡིན་དུས་ཨ་ནི་ཁོ་རང་ཚོས་ཀྱི་བཀའ་མོལ་གནང་པའི་སྐབས་ལ་ཡ་ཨ་ནི་རྣམ་པ་ཚོས་ཀྱི་ཡང་དེ་ལ་ཡ་ག་སོགས་རེད། ཐུགས་སྣང་གནང་བྱས་ཨ་ནི་ཡག་པོ་ཞིག་གསན་པ་གནང་རོགས་གནང་ཟེར་དེ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། ཁོ་ཚོ་གལ་སྲིད་གསན་འཇོག་ཡག་པོ་མེད་པ་ཡིན་ན་དེ་མདུན་ལ་ཕེབས་གནང་རོགས་གནང་རོགས་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ང་རང་ཚོའི་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་སྦག་སྦག་སྐོར་སྐྱོད་ཀྱི་ལས་ཉིན་ཉི་མ་བརྩིས་པ་ཡིན་ན་དེ་རིང་ཉི་མ་61་ཆགས་བསྡད་ཡོད། ཨུ་ཏར་པར་དེཤ་གི་མངའ་སྡེ་གི་རྒྱལ་ས་ལག་ནའུ་ལ་ང་ཚོ་འདིར་འབྱོར་བའི་སྐབས་ལ། ལག་ནའུ་ང་རང་ཚོ་བོད་རིགས་ཁྲོམ་སེ་གི་ཚོགས་གཙོ་དབུས་པའི་གི་འཐུས་མི་རྣམ་པ། བདེ་སྐྱིད་གླིང་ས་གནས་གཞོན་ནུའི་ཚོགས་གཙོ་དབུས་པའི་གི་ད་ལྟའི་ང་རང་ཚོའི་ས་གནས་ཁག་ཅིག་གི་རྒྱུན་ཟུར། བོད་གཞོན་ལྷན་ཚོགས་ཀྱི་རྒྱུན་ལས་རྒྱུན་ཟུར་འདུག་རྣམ་པ་ཚང་མ། དེར་འདུས་པའི་གི་བོད་རིགས་མང་ཚོགས་ཚང་མ་ལོ་ལ། ངས་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བཀར་བྱས་རྗེས་ནས། དེར་ང་ཚོ་དེ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་ཚང་མས་ཚབ་བྱས་རྗེས་ནས། ཚང་མ་ལོ་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་སྦག་སྦག་སྐོར་ཡས་ཚང་མ་ཅིག་ཁོ་རང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དག་འདུག་སེ་མར་ས་གནས་ད་ད་ལྟ་བར་དུ་ས་གནས་མང་ཤས་ཅིག་ལ་འདུག་སེ་མར་འགྲོ་ཡོད་རེད། འགྲོ་བ་ནང་བཞིན་ད་ཉི་མ་འགྲོ་ཕྱིན་ཟླ་བ་གཉིས་དང་ཉི་མ་གཅིག་འགྲོ་ཕྱིན་འདུག་སེ་མར་འགྲོ་ཤག་འདི་ལ་ད་ལྟ་ངས་ང་རང་ཚོ་བཙན་བྱོལ་ལག་ནའུ་སྲིད་སྐྱོང་སྤྱི་འཐུས་ཀྱི་ཚབ་ཏུ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡས་ཡོད། དང་པོ་དེ་རེད་བ། དེ་ནས་ད་དེ་ད་ལྟ་དེ་ཚོགས་གཙོ་དེའི་ཐོག་མ་དེ་ཚོགས་གཙོ་མགོན་པོ་ལགས་ཀྱིས་དེ་ནི་མ་ད་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཐོག་ལ་དེ་ནི་མ་སྒྲུབ་རྒྱུ་ཆ་ཚང་ཅིག་ཟབ་དང་རྒྱས་པ་དེ་ནི་མ་སྐྱོང་གནང་སོང་། ཨ་ནི་མང་ཚོགས་ཚང་མས་ཀྱི་སོ་སོའི་སེམས་པ་ལ་བཞག་པའི་ཐོག་ནས་ཨ་འདི་ཆ་ཚང་ཅིག་ཐོག་ལ་དེ་ནི་ངས་དམིགས་བསལ་དེ་ལ་བོད་ལུགས་ཀྱི་སྤྱི་ཁྱབ་རྒྱུན་ལས་ཚོགས་གཙོ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་དམིགས་བསལ་ད་རང་མ་བྱས་ནི་དེ་རྣམ་པ་ཚོ་ད་དེ་ཚོ་ཡིན་ན་མ་འོངས་པ་འདུག་སེ་མར་ཡོད་རྒྱུ་ཕེབས་པའི་སྐབས་ནས་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ད་རང་ཐུགས་རྗེ་ཆེ། དེ་དག་ཅིག་ཏུ་ཕྱག་འཁྱེར་ཆ་ཚང་ཕུལ་བསྡད་ཡོད། ཨ་ནི་འདི་ད་ལྟ་འདི་རང་ད་ལྟ་ང་ཚོའི་གི་འདི་ཕུལ་བསྡད་དེ་ང་རང་ཚོ་ད་ནམ་ཞག་རྒྱུན་དུ་ང་རང་ཚོ་བོད་པའི་འཐབ་རྩོད་ལ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད། ད་འདི་མཚོན་བྱེད་ཆེད་དུ་ལ་དྲན་རྟེན་མཚོན་བྱེད་ཨ་ནི་ང་ཚོའི་ཕྱག་འཁྱེར་ཅིག་ལ་དེ་ལྟར་ཞུ་འདོད་ཡོད། ཨ་ནི་བོད་གཞོན་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་མགོན་པོ་ལགས་མཆོག་ལ་ཚོགས་གཙོ་རྣམ་པ་པར་དམ་ཚུགས་པ་ལ་ཕུལ་རོགས་བྱེད་ལ་ཞུ་ཡ་དེ་ལྟར་ཞུ་ཡ་ཡིན། བོད་རྒྱལ་ལོ། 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 ཉི་མ་ང་ཚོ་འོ་ཐོན་དུ་ཨག་ར། ཨག་ར་ནས་ས་གནས་ཏེ་ཕྱི་ས་གཞན་པ་ཞིག་རེད་འདུག་ལགས་སོ། ཨོ་ཀེ་གྷའི་སི། ད་ང་ཚོ་ཐོན་རེ་མ་ཐོན་འགྲོ་རེད། ད་དེ་ནང་ནས་ཐོན་ནས་བྱེད་རོགས། ནང་ནས་ཐོན་ནས་བྱེད། ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ག 18390་འགྲོ་ཞིག་དེ་འདྲ་ལག་ནོ་ལས་ར། ནང་ཐོན་ཞིག 18390། ད་དེ་འདྲ་ལྡི་ལི་ནས་ར། ལྡི་ལི་ནས་རྩིས་རྒྱག་ར་ 17906་འགྲོ་ཀི་ལོ་མི་ཊར་ཡོད། ད་དེ་འདྲ་ང་ཚོ་ལྡི་ལི་སླེབས་ར་ཨ་ནི་ངས་ཨབ་ཌེ་ཊི་སྤྲད་ར། ཀི་ལོ་མི་ཊར་མི་ཡི་ཊོ་ཊལ་ག་ཚོད་ཞིག་འགྲོ་ཡ། ཨོ་ཅི་ལུག་ལ་རེད། ཨར་མི་ཡི་ཊྲག་ཐག་ཐག་ལས་ཡོད། དེ་གསར་པ་བཟོས་ཡོད་ཟེར། མཚན་ཉིད་མ་བཞིན་དུ་མར་དང་། དེ་སྒང་ལ་མེ་ཊྲོ་འགྲོ་འདུག་མེ་ཊྲོ། Fueling time, fueling, fueling. आप क्या भागवा? हाँ, ठीक है। आप नहीं तो बैग को सीज। अभी आप लोग जाओ, हम लोग गाड़ी में लोड करके बाद में, ठीक है? जाओ। ཨབ་ཇན་རོ་གི་བ་ཧོ་མེ་ཕུལ་ཆེ་སོ་སྟར་བ་དེ་ནི་ད་ཐོག་འགྲོ་གི་རེད། ལ་སོན་ག་ནི་ཏང་དེ་ལ་ནི་རེད། ཡ་ད་ང་ཚོ་དེ་ཨག་ར་འབྱོར་སོང་། ཨག་ར་འབྱོར་སོང་། ཨ་ནི་ད་ད་ལྟ་ངེད་ཀྱི་སྟོན་མོ་རིང་ཆུ་ང་ཚོ་དེ་ཀུ་ལུ་མ་ན་ལི་མི། དོན་དེ་ང་ཚོ་དེ་ཀུ་ལུ་མ་ན་ལི་མི་དེ་དུལ་ལེ་མ་རེད། བཀྲ་ཤིས་བདེ་ལེགས་མ་བཀྲ་ཤིས་བདེ་ལེགས། भारत का जो एरिया 85 लाख। ཡ་ལ་སོ་ཨན་ཏེ། ཨག་ར་བ་ལ་གི་ཝེལ་ཀམ་པེག་བྱེད་སོ། ཏིས་དགོངས་པ་རྒྱུན་མ་སོང་རུ་ཕྱིན་ལ་ར་ཁ་ཅིག་ཁ་ལག་དེ་གི་དཔེ་མ་ཟད་གཉེན་བྲེ་རེ་ཕྱིན་ཟེར་རེད། ང་ཚོ་ཡ་ལང་ཀ་ལ་ཏིས་པྲོབ་ལེམ་དེ་ས་དེ་བཞིན་ཚང་མ་ཁར་ཏིས་ཡོ། འོང་ཕྱིན་དགོངས་པ་རྒྱུན་མ་སོང་རུ་ཕྱིན་ལ་ར་ལ་སོ་ད་ད་རེ་ཨག་ར་འབྱོར་སོང་ལ་ར། ཅོ་མེན་སུབ་ཚང་མ་ཡོད་ད་ལེ། སུབ་ཡོད་ད། ཅི་ཀན་སུབ། ཡ། ཇ་མངར་མོ། ལ་སོ། ཞལ་ལག་ཧང་སང་ཅིག་ཡག་པོ་གནང་ཤག་གནང་ཤག་ཝ་འདི་གཉིས་ཅི་ཀན་མོག་མོག་རེད་ར། འདི་གཉིས་ཝེཇ་རེད། ཝེཇ་རོ་ཨ་ཅག་ཅོ་མེན། འདི་ཝེཇ་རེད། འདི་ཝེཇ་རེད། ད་ང་མ་ན་ད་སང་ཉིན་ད་ང་ཡིན། भाई साहब, वेज मोमो और चाउमीन है, प्लीज। ले लीजिए सर, प्लीज। ཁ་བ་དང་ཝེཇ་ཡོད་རེད། ལ་དེ། ཡ་ད་ངེད་ཀྱི་ཨག་ར་གི་ད་ལྟ་ཚོང་ཁང་ཊུར་དེ་བྱེད་རོ། ཨག་ར་གི་ཚོང་ཁང་ཊུར་དེ་འདི་ག་རེ། ཨ་རེ། ཨག་ར་གི་ཚོང་ཁང་ཊུར་དེ་བྱེད་རོ། ཨོ་གན་ཇུ་བ་འདི་ག་རེ་ཚོང་ཁང་རེད་འདི། ག་རེ་ཚོང་ཁང་རེད་འདི། ལ་ཕིང་ལ་ཕིང་ཚོང་ས། མ་རེད་ད་ག་ས། ལ་ཕིང་ཚོང་ས་རེད་ཚོང་ས་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ང་ཚོ་ཀུ་ལུ་མ་ན་ལི་ཊོ་པི་དང་མང་པོ་འདུག་ཨ་ཡ། ཡ་ཡ་ཨོ་ར་ཀུ། ཡ། ཨོ་ཁེ། ཡ། ཝེ། ཨ་ཅི་གོ་ཨོ་ཅི་སོ་བཀྲ་ཤིས་བདེ་ལེགས། བ་དའོ། དའོ། རྒྱག་དཔོན་ལ། ཨོ་རྒྱག་དཔོན་ལ། བཀྲ་ཤིས་བདེ་ལེགས། དབང་ཚོ་གསུང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་མ་བྱས་ཡུན་རིང་ཨ་ནི། ཚོང་ཡག་ལོས། ད་ཚོང་ཏག་ཏག་རབ་ཅིག་རེད་ཤག་ད་འདི་རེད། ཁྱེད་རང་ཚོ་འདུག་སླེབས་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། ལགས་སོ། ཡིན་པར། ད་ད་ལྟ་བར་དུ་ཁྱེད་རང་ཚོ་གི་ཡང་ཉི་མ་61ཅིག་ཁྱེད་ཚོ་གི་ད་དངོས་གནས་དྲང་གནས་རྒྱ་བོད་གཉིས་ཀྱི་འཕགས་བོད་གཉིས་ཀྱི་ས་མཚམས་ལ་ཡ་ཨ་ནི་འདུག་བྱས་ནས། ང་རང་ཚོའི་ས་མཚམས་དེ་ད་རྒྱ་མི་གིས་ང་རང་ཚོ་ད་སྤྱི་བཏང་གི་བཤད་སྲོལ་ལ་ང་རང་ཚོ་ཚང་མའི་ཁ་རྒྱུན་ལ་ཡ་ཨ་ནི་China border, China border ལབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་མིའི་བོར་ཌར་དེ་ད་རིང་གི་གཞོན་ནུ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ག་རེ་ཟ། རྒྱ་གར་དང་འཕགས་བོད་གཉིས་ཀྱི་ས་མཚམས་དེ་ང་རང་ཚོ་འཕགས་བོད་རང་འཕགས་བོད་གཉིས་ཀྱི་ས་མཚམས་རང་ཡིན་པ་དང་མ་ཟད་པའི་ཨ་ནི་རྒྱ་བོད་གཉིས་རྒྱ་མི་དང་རྒྱ་མིའི་ས་མཚམས་དེ་མ་རེད་ཟེར་ནས་གསལ་པོ་བཟོ་ཡ་ཆེད་དུ་དེ་དང་མཉམ་དུ་ལ་ཡ་ཨ་ནི་ད་ལྟ་བར་དུ་ཉི་མ་61དེ་སྐུ་ལས་བསྐྱོན་པ་དེ་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་གི་བོད་པའི་རིག་གཞུང་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད་དུ་ལ་ཡ་ཨ་ནི་རྒྱ་འདུག་སེ་སྦག་སྦག་གོམ་བགྲོད་ཆེན་པོ་ལས་ལ་ཡ་ཨ་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ལགས་སོ། བོད་རྒྱལ་ལོ། ཐུགས་རྗེ་ཆེ། རྒྱ་ཧུ་ལགས་ཐུགས་རྗེ་ཆེ། ལགས་སོ། ठीक से दाम होगा। བཀྲ་ཤིས་བདེ་ལེགས། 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 Peace sign ལ་བྱས་ཙང་། ལེ་ལེ་རེ་ཁ། ན་ནུ་གོ། ན་ནུ་འདི་ན་ཡོད་ཟེར། འདི། འདི་ད་མཐོང་མ་སོང་། ཁོང་ཚོ་མེད་ང་མ་མཐོང་མ་སོང་། ཁོང་ཚོ་བི་ཌིའོ་མི་ཤེར་རེད། ཁོང་ཚོ་ཨ་ནི་མཐོང་མ་སོང་། ཅོ་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཡོད། ཡ། འགྲོ། ལོ། ཨོ་ཁེ། ཡ། ཅ་ལོ་ཚོ། ཅི་ཡོང་བ་ཁྲོམ་ས་གོ། ཨ་ལེ། བུ་མོ་ཅག་ཤེས་ཏེ་བུ་ཅིག་ཨ་ལེ། དེ་བོ། དེ་བོ། ཏོ་ཏོ་དེ་བོ། འགྲོ་ཀུན་འགྲོ། འགྲོ་མེད་སྦག་སྦག་རྒྱབ་ལོ་སྟོང་པ་ན། འགྲོ་ཧ་ལི་ཡ། འདི་ང་ཚོ་བསྟན་འཛིན་སབ། བསྟན་འཛིན་སབ། ཡ་ལེ་བསྟན་འཛིན་སབ། जी करोगे जितना उतना बेस्ट है आपको। Jackets. བསམ་འགྲུབ། ཨོ་ལ་ལ་ས་ནི། མ་ཅི་ཡོད་རེད་འདུག་ཨོ་ད་གི་ཨ་ནི་འདི་འདི་བའི་ཡ་ཏུ་ཏུ་ཏུ་སིན་ད། དེ་ཞིག་དེ་ཞིག་ཏུ་ཨོ་པ་ལ་མ་ལ་སོ། ཨ་ནི་དེའོ། དེ་ག་ཚང་མ་ཀའུན་ཊར་སོ་སོ་མདུན་ནས་བཤད་ན། ཨ་ལེ་སོ་ལ་ཡ་ང་ལོ་ཏིས་པ། པར་ཤ་ཁུལ་དུ། ཡ་ལ་སོ། ཤི་ནི། ཨ་ནི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེའུ་དེ་ཀྱང་། ཨོ་འདི་རུ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། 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 ཡ། ལགས་སོ། ད་ཐོན་ཐོན། ལ། རྒྱ་དཔོན་ལ་རེད། ད་རྒྱ་དཔོན། མི་དེ་དཔེ་ཡག་པོ་འདུག་ལ་འཛིན་ཏེ། ཨོ། རྒྱ་དཔོན། ཡེ། ད་འདུག་སེ་དེ་རེད། ཨོ་ཁེ། ཡོངས་ཐོག་ལ་རྣམ་པ་ཚོས་ཞལ་འདེབས་གནང་གི་ཡོད་ཟེར་གསུངས་སོང་། དེ་དུས་འདི་ཚང་མ་གནང་བ་དེ་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་། དེ་ནས་ང་ཚོ་སྦག་སྦག་བཏང་མཁན་གྱི་ལས་འགུལ་བ་ཚང་མའི་ཚབ་བྱས་ནས། རྣམ་པ་ཚང་མ་ལ་ཐུགས་རྗེ་ལེགས་གསོལ་གྱི་ཐོག་ལ་ང་ཚོས་དེ་ཕྱག་འཁྱེར་ཅིག་དང་མཇལ་དར་ཞིག་ཡོད། དེ་དུས་ཐུགས་ནང་ཕེབས་ན། གསུམ་ཡོད་རེད་བ། ད་མཇལ་དར་འདི་གཡར་པོ་བྱས་ཤོག་རེད་བ། གསུམ་ཡོད་རེད་བ། གཉིས་རེད་བ། འོ་ད་ཚོད་ཤིག་ཚོད་ཤིག་འོ་ལ་ཐུགས་རྗེ་ཆེ། འདི་ང་ཚོ་དྲན་རྟེན་གྱི་འདི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་རྣམ་པ་ཚང་མ་མཇལ་དགོས་བྱུང་རེད་བ་ལ། ང་ཚོ་སྦག་སྦག་འདི་ལྟར་ཁྲོ་འགྲོ་རྒྱུ་བྱུང་རེད་བ། འདི་བཟོ་ཐུབ་ཡ་མ་རེད་ཤག་འདི་འདི་ཚོ་ཕ་གི་མོ་ཊ་ནང་ལ་བླུགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་འདི་ཞིག་བསྐུར་རང་སོ་སོ་ལག་པ་ཡོད། ཨ་ནི། ཨོ་ཡ་ཡ་ཡ་ཐུགས་རྗེ་ཆེ། འདི་འདོད། ད་ལྟ་ང་ཚོ་སྦག་སྦག་འདི་བཟོས་ཐུབ་མ་སོང་། འདི་འདོད་ད་ལྟ་ང་ཚོ་གལ་སྲིད་གུ་རུབ་གུ་རུབ་བྱས་བྱས་ནས། ཁོ་ཚོ་སྦག་ དེ་ནས་རྣམ་རྒྱལ་ལགས། ང་ཚོ་སྒང་ཏོག་ས་གནས་གཞོན་ནུ། དེ་ནས་དབང་འདུས་ལ་ལ་དྭགས་ས་གནས་གཞོན་ནུ། དེ་ནས་ཀརྨ་ལ་ང་ཚོ་སྒང་ཏོག་ས་གནས་གཞོན་ནུ། ཐར་པ་ལ་བདེ་སྐྱིད་གླིང་ས་གནས། ཟླ་བ་ལ་དགེ་འཕེལ་གླིང་ས་གནས། ཟླ་བ་ལ་ང་ཚོ་དགེ་འཕེལ་གླིང་ས་གནས། དགེ་འཕེལ་གླིང་། དགེ་འཕེལ་གླིང་ས་གནས་ཡོད་ལ། དགེ་འཕེལ་གླིང་། དེ་ནས་ཕུན་སྐྱིད་ལ་ང་ཚོ་ལ་དྭགས། ཀུ་ལུ་ཝ་ལ་མང་པོ་ཡོད་ར་དེ་ལ་པ་ཆུང་ཆུང་རེད། མང་པོ་འདུག་ད་པའི་ཕན་ཚོང་ས་ཁ་ཤས་ལ། ཁོ་ར་ཤ་ལས། དེ་ཨག་ར་ཊ་ཕིག་ཨོ་སི་འདུག་ད་ལྟ་ཁར་ས་ཆ་གཞན་པ་དེ་ཚོ་ང་གི་སྦེང་ལོར་གི་ཊ་ཕིག་བྱས་ནི་དེ་གཅིག་ཨེམ་དཱ་བཱད་གི་ར་ཨེམ་དཱ་བཱད་དང་ཨེམ་དཱ་བཱད་སའིཌ་གི་སྦེང་ལོར་ཆེ་ཨེམ་དཱ་བཱད་ཆེ་ཆེ་ག་བར་དུ་སི་མ་གི་སྙོམས་པོ་ཞིག་ཊ་ཕིག་ད་དེ་ལ་ཨོ་གོ་ཡིན་འདུག་ཏོ། ལས་སོ་སོ་ང་སོང་གོ་སྐད་ཆ་ཞིག་ཆུ་ཚོད་ག་ཚོད་11་ནི་ག་མ་གི། Tibetan Refugee Market. 62 Faizabad. ཨ་ནི་ད་ཅི་ལ་ཐུག་པ་ག་རེ། ཐུག་པ་ལ་དེ་མོག་ཐུག་ག་འདིར། མོག་ཐུག་ཡང་ཞིམ་པོ་བྱུང་། ཡ་ལགས་སོ། མོག་ཐུག་མོག་ཐུག་ལགས་སོ། དཔེ་མ་སྲིད་ཐུགས་རྗེ་གནང་ལ་ར། ཧྥེ་ཛ་བཱད་ཀྱི་མི་མང་ཚོ་ལ་ད་ལྟ་ཁྲོམ་ས་གི་ཚོགས་མི་ཚོ་ལ་ཨ་ནི་ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་ཨ་ནི་དེ་ག་རང་ཙམ་བཤད་ར། ལགས་སོ། ཨ་ནི་བོད་རྒྱལ་ལོ། སང་ཉིན་ནི་ད་ནོའི་ཌ་གི་གྷི་རེ་ཊར་ནོའི་ཌ་ལ་ས་ནོའི་ཌ་ནི་གཉིས་ཟེར་ར། གུར་གོང་། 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 གྷི་རེ་ཊར་ནོའི་ཌ་ནོའི་ཌ། འདི་ནས་སང་ཉིན་ད་གི་སང་ཉིན་ལ་རྒྱ་ལི་རེད་ལས་ཕའི་ནན་ལགས་སོ། འོ་ཡ་ཐུགས་རྗེ་ཆེ། འོ་རྒྱབ་རེམ་རྒྱབ་རེམ།